དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། ཨ་ནི་དང་པོ་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་འཛིན་ཁང་གསར་པའི་དབུ་འབྱེད་དང་རྟེན་གཙོ་ལ་རབ་གནས་གནང་། འདི་ནས་དགའ་ལྡན་གསེར་གདུང་ཁང་དབུ་འབྱེད་དང་རབ་གནས་འདུག་སེ་གནང་། འདི་ནས་དགའ་ལྡན་ཚོགས་ཆེན་འདུ་ཁང་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། ཨ་ནི་བརྟན་བཞུགས་དངོས་གཞི་དབུ་འཛུགས་ཞུས་ཡོད་རེད། བརྟན་བཞུགས་དེ་དམིགས་བསལ་ད་ལྟ་ཆོ་ག་དེ་རྗེ་ཚེ་འཛིན་མའི་སྒོ་ནས་བརྟན་བཞུགས་འདེགས་འབུལ་ཞུས་ཡོད་རེད། ད་དེ་གདན་ས་འདི་རྗེ་ཙོང་ཁ་པ་ཆེན་པོའི་གདན་ས་དང་། ཨ་ནི་རི་བོ་དགེ་ལྡན་པའི་མ་དགོན་ཡིན་དུས། ཨ་ནི་དམིགས་བསལ་ད་ལྟ་རྗེ་ཚེ་འཛིན་མའི་སྒོ་ནས་ད་བརྟན་བཞུགས་འདེགས་འབུལ་ཞུ་ཡག་གི་ཆོ་ག་དམིགས་བསལ་ཅིག་ཡོད་པ་ཡིན་དུས། འདི་ང་ཚོ་རྟགས་དང་རྟེན་འབྲེལ་རྩིས་བྱས་བྱས་ནས་ད་ལྟ་ཉི་མ་བདུན་གྱི་རིང་གྲྭ་ཚང་གཉིས་ཀྱི་བླ་སྤྲུལ་དགེ་བཤེས་300ཡས་མས་ཅིག་ཐོག་ནས་ཉི་མ་བདུན་གྱི་རིང་སྒྲུབ་ཞག་སྔོན་དུ་བཏང་ནས། དེ་རིང་ཆོ་ག་ད་གའི་ཐོག་ནས་བརྟན་བཞུགས་འདུག་ཞུས་ཡོད་རེད། ཨ་ནི་བརྟན་བཞུགས་དེ་ད་གཙོ་བོ་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཚོགས་ཆེན་དང་། ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་། དགའ་ལྡན་བྱང་རྩེ་གྲྭ་ཚང་། ཨ་ནི་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སེར་སྐྱ་ཐུན་མོང་ཐོག་ནས་བརྟན་བཞུགས་འདེགས་འབུལ་ཞུས་བྱས། ད་དེ་རིང་ཧ་ཅང་གི་སྐལ་བ་བཟང་པོ་དང་། བརྟན་བཞུགས་ད་ཆུ་ཚོད་2གཡས་གཡོན་ཅིག་འདི་འདྲའི་ཅིག་ཐོག་ལ་བརྟན་བཞུགས་ལེགས་པར་གྲུབ་བྱས་འདུག་བྱུང་སོང་། བརྟན་བཞུགས་ཀྱི་མཇུག་ལ་ཡང་སེར་སྐྱ་མི་མང་ཐུན་མོང་། གཞིས་ཆགས་སྤྱི་ཡི་སེར་སྐྱ་མི་མང་ཐུན་མོང་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཅིག་གུས་འབུལ་ཞུས་ཡོད་རེད། ད་འདི་གའི་དེ་ཐོག་མཐའ་བར་གསུམ་ཧ་ཅང་གི་ཅིག་རྒྱས་པ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཧ་ཅང་གི་ཐུགས་དགྱེས་མཉེས་ཆེན་པོའི་སྒོ་ནས་དེ་བརྟན་བཞུགས་ཨ་ནི་བཞེས་གནང་ཡ་དང་། འདི་གའི་དེ་ད་གྲ་འགྲིག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ཕྱོགས་གཅིག་ནས་དེ་རིང་འདི་དགེ་འདུན་འདུས་ཚོགས་རྒྱས་པོ། ད་གདན་ས་ཆེན་པོ་དགའ་ལྡན། གདན་ས་ཆེན་པོ་འབྲས་སྤུངས། ཨ་ནི་ད་ག་ནང་བཞིན་གདན་ས་ཆེན་པོ་སེ་ར་ནི་ག་ལ་གང་འཚམ་དེ་ཕེབས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གདན་ས་བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་། ཨ་ནི་ད་ག་ནང་བཞིན་གྱི་དེ་དགའ་ལྡན་ལ་ཡོད་པའི་ང་ཚོ་རྙིང་མའི་དགོན་པ། ཨ་ནི་ད་ག་ནང་བཞིན་ས་སྐྱ། བཀའ་བརྒྱུད། བཙུན་དགོན་བྱང་ཆུབ་ཆོས་གླིང་བཅས། ད་དེ་གཞིས་ཆགས་འདི་ནང་ཡོད་པའི་དགོན་སྡེ། ཆོས་བརྒྱུད་རིས་མེད་དགོན་སྡེ་མང་པོ་ཅིག་ཡོད་པ་ཡིན་དུས། ཨ་ནི་གྲྭ་བཙུན་སྔགས་གསུམ་མང་པོ་ཞེ་པོ་ཅིག་འདུག་ཕེབས་ཤག་ལ། སེར་སྐྱ་མི་མང་ཞེ་དྲག་མང་པོ་ཕེབས་ཤག་ཨ་ནི་ཞོགས་ཀས་སྔ་པོ་ནས། ད་དེ་རིང་ང་ཚོ་ཡིན་ན་བརྟན་བཞུགས་སྒྲུབ་ཞག་དེ་ཞོགས་ཀས་ཆུ་ཚོད་5པ་ནས་དབུ་འཛུགས་ཞུས་བྱས་འདུག་བྱུང་ཡོད་ལ། ཨ་ནི་མི་མང་ཞོགས་ཀས་སྔ་པོ་ནས་ཞུ་ཕེབས་བྱས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་ཞུ་ཡག་དང་། རྒྱང་མཇལ་ཞུ་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་ད་སོ་སོའི་གི་བློ་ལ་ནུས་པ་གང་ལྕོགས་གང་ལྕོགས་ཀྱིས་དེ་གསོལ་བ་སྨོན་ལམ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། རླབས་ཆེན་ཐུགས་བཞེད་འགྲུབ་ཡག་འདི་འདྲའི་ཐོག་ལ་ད་བརྟན་བཞུགས་དེ་གྲ་འགྲིག་པོ་ཞེ་པོ་ཅིག་བྱུང་སོང་། རྩ་བའི་ད་ལྟ་ད་2019ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་གཞན་དོན་དུ་གཤེགས་ཚུལ་དེ་ནི་ལོ་600འཁོར་བའི་རྗེས་དྲན་སྐབས་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་བྱས། སྐབས་དེ་དུས་ཨ་ནི་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཐོག་ནས་བཀའ་དྲིན་རྗེས་དྲན་གྱི་རྗེ་ཙོང་ཁ་པ་ཆེན་པོའི་གཟེངས་རྟགས་གུས་འབུལ་ཞུས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བརྟན་བཞུགས་འདེགས་འབུལ་ཞུས་ཡོད་རེད། དེ་བཅས་བྱས་ནས་ད་ད་ལྟ་བར་དུ་ལོ་6ཙམ་ཅིག་འགྲོ་བསྡད་ཡོད་དུས། ཨ་ནི་ད་ལོར་ཡང་བསྐྱར་དུ་འདི་འདྲ་ཅིག་བརྟན་བཞུགས་འདེགས་འབུལ་ཞུ་ཡ་དེ་ད་ང་ཚོ་དགེ་འདུན་འདུས་མང་སེར་སྐྱ་མི་མང་ཡོངས་ཀྱི་ཐོག་ནས་ཞེ་དྲག་གི་དགའ་ཚོར་ཆེན་པོ་དང་ཞེ་དྲག་སྐལ་བ་བཟང་པོ་བྱུང་སོང་། དེ་རིང་བརྟན་བཞུགས་ཀྱི་ད་རྡོ་རྗེ་སློབ་དཔོན་དེ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ད་ལྟ་དབུ་བཞུགས་འདུག་སེ་མཛད་ཡོད་རེད། ད་ག་ནང་བཞིན་གྱི་སྐྱབས་རྗེ་ཤ་བ་ཆོས་རྗེ་རིན་པོ་ཆེ་ཕེབས་གནང་བཞག་ད་ག་ནང་བཞིན་གདན་ས་གྲྭ་ཚང་ཁག་གི་མཁན་དེ་ཚོ་མང་པོ་ཅིག་དེ་ཕེབས་གནང་བཞག་དེ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁག་ཅིག་དང་། དེ་ནས་སྤྱི་འཐུས་རྣམ་པ་ཁག་ཅིག་བཅས། དེ་མིན་པའི་སྐུ་ངོ་ལྷོ་སྤྱི་ལ་སོགས་པ། ད་ག་ནང་བཞིན་གྱི་གཞིས་ཆགས་འདིའི་གི་ད་ཅིག་གནད་ཡོད་ཀྱི་མི་སྣ་དང་། ཨ་ནི་ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ད་མང་པོ་ཞེ་པོ་ཅིག་ཕེབས་འདུག་ཤག་ད་རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་གཞིས་ཆགས་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐབས་ལ་ཡང་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་རེད། ཨ་ནི་དེ་ཅིག་རྒྱ་བལ་འབྲུག་གསུམ་ནས་རེད། ད་ང་ཚོ་བོད་པ་རེད། ཧི་མ་ལ་ཡའི་རི་རྒྱུད་ལ་སོགས་པ་མི་མང་མང་པོ་ཅིག་ད་དེ་དེ་རིང་དེ་བརྟན་བཞུགས་སྐབས་ལ་ཡང་ཆེད་མངགས་དུ་ཕེབས་བྱས། ད་དུས་ཚོད་ཧ་ཅང་རྒྱས་པོ་འདུག་ན། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་གཞིས་ཆགས་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་ད་ཟླ་བ་གཅིག་ལྷག་ཙམ་འགྲོ་བསྡད་ཡོད་རེད། འདིའི་རིང་ལ་ཡང་ཁ་སང་གདན་ས་ཆེན་པོ་འབྲས་སྤུངས་ལ་ཡང་ཨ་ནི་འབྲས་སྤུངས་བླ་སྤྱི་དང་ཨ་ནི་འབྲས་སྤུངས་མགོ་ལོག་གྲྭ་ཚང་གཉིས། ར་སྟོད་གྲྭ་ཚང་བཅས་བྱས་ནས་ཐུན་མོང་ཐོག་ནས་བརྟན་བཞུགས་འདེགས་འབུལ་ཞུས་ཡོད་ལ། ཨ་ནི་འབྲས་སྤུངས་ཁྲི་པའི་གི་མངའ་གསོལ་འདུག་བྱས་བྱས་ནས་འདུག་ཞུས་ཡོད་རེད། ད་ག་ནང་བཞིན་གྱི་འཇང་དགུན་ཆོས་མཚན་ཕུད་དམ་བཅའ་སྒོ་མང་གྲྭ་ཚང་གི་ཆོས་རའི་ནང་རེད། བློ་གསལ་གླིང་གྲྭ་ཚང་གི་ཆོས་རའི་ནང་རེད། གཟིགས་འབུལ་ཞུ་ཡ་བྱུང་ཡོད་རེད། ད་ག་ནང་བཞིན་གྱི་བྱམས་ཆོས་རིགས་ཚོགས་ཆོས་ཐོག་གི་རྩོད་རྒྱུགས་ཨ་ནི་གཟིགས་འབུལ་ཞུ་ཡ་འདུག་བྱས་བྱུང་ཡོད་རེད། དེ་ནས་ད་ལྟ་ད་དེ་རིང་དེ་བརྟན་བཞུགས་དང་ཨ་ནི་གསེར་གདུང་ཁང་དབུ་འབྱེད་བྱེད་ཡ་ལ་སོགས་པ་འདུག་སེ་གནང་ཡོད་རེད། ཨ་ནི་སང་ཉིན་གནངས་ཉིན་ཞེས་བྱས་ཕྱིན་སྤྱི་ཚེས་22་3་4་ཉི་མ་གསུམ་ལ་ཡ་ཨ་ནི་བསྙེན་རྫོགས་སྒྲུབ་གནང་ཡ་རེད་ཤག་དགེ་སློང་སྡོམ་པ་འབོགས་ཆོག་གནང་ཡ་འདུག་སེ་རེད་ཤག་དེ་ནས་སྤྱི་ཚེས་26་ལ་ཡ་སྤྱི་ཚེས་26་ལ་ཡ་ད་ལྟ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་འབུལ་ཡ་གི་ཐུགས་གཏན་འཁེལ་བསྡད་ཡོད་རེད། ད་དེ་དགེ་བཤེས་ལྷ་རམས་པ་ལོ་གསུམ་ཙམ་ཅིག་གི་ད་ལྟ་དགེ་བཤེས་ལྷ་རམས་པ་ཕལ་ཆེར་600་700་ཡས་མས་ཅིག་ཡོད་རེད། ཨ་ནི་སྤྱི་བཏང་ནམ་རྒྱུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ཕྱག་འཁྱེར་འབུལ་ཡ་དེ་ལོ་གསུམ་གསུམ་ཐོག་ནས་འབུལ་གྱི་ཡོད་པ་ཡིན་དུས། ད་ལོ་དེ་སྤྱི་ཚེས་27་ལ་ཡ་ཕྱག་འཁྱེར་འབུལ་ཡ་དེ་གས་དེ་འདུག་ཐུགས་གཏན་འཁེལ་བསྡད་ཡོད།